ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015་ལོ་ཟླ་བ་10་པའི་ཚེས་19་རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁ་སང་རེས་གཟའ་ཉི་མའི་ཉིན་བཞུགས་སྒར་རྡ་རམ་ས་ལ་གཙོ་བོར་བྱས་པའི་འཛམ་གླིང་གང་ས་ན་ཡོད་པའི་བོད་ཀྱི་སྐྱབས་བཅོལ་བ་རྣམས་གནས་སྡོད་བྱེད་སའི་ས་ཁུལ་གང་ས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་ཀྱི་སྔོན་འགྲོའི་འོས་བསྡུ་ལ་འཁྲུག་ཆ་དོད་པོའི་སྒོ་ནས་འོས་ཤོག་འཕངས་ཡོད་པ་རེད། ཐེངས་འདིའི་སྲིད་སྐྱོང་དང་སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འདི་ལ་འོས་ཤོག་འཕེན་པར་དེབ་སྐྱེལ་བྱེད་མཁན་ཕྱོགས་བསྡོམས་བྱས་པ་ཡིན་ན་མི་807,171་ཡོད་པ་དང་། 2011་ལོའི་འོས་བསྡུ་དང་བསྡུར་ན་དེབ་སྐྱེལ་བྱེད་མཁན་མི་4000་ལྷག་མང་དུ་ཕྱིན་ཡོད་པ་རེད། ཨ་ནི་འདི་དེ་སྔའི་གི་ང་ཚོའི་2011་ལོ་གི་ཡ་དེབ་སྐྱེལ་བྱེད་སྟངས་དང་ད་ལྟའི་བར་དེ་ནི་ཡ་4000་ལྷག་ཙམ་ཅིག་ཡ་ཐེབས་པ་ཆགས་བསྡད་པ་ཅིག་ཆགས་བསྡད་ཤག། ཐེངས་འདིའི་སྲིད་སྐྱོང་འོས་མི་ལ་ལངས་མཁན་མི་ལྔ་ཡོད་པ་དེའི་ནང་ནས་མི་བཞི་ཡིས་རྡ་རམ་ས་ལ་ནས་འོས་ཤོག་འཕངས་ཡོད་པ་དང་། འོས་མི་བཀྲ་ཤིས་དབང་འདུས་ཀྱིས་རྒྱ་གར་ལྷོ་ཕྱོགས་ནས་འོས་ཤོག་འཕངས་ཡོད་པ་རེད། འོས་མི་རེ་རེ་ཡིས་འོས་ཤོག་འཕེན་པའི་བརྒྱུད་རིམ་དེ་ཚར་བའི་རྗེས་སུ་རང་རང་གི་ངོས་ནས་གསར་འགོད་པའི་དྲི་བར་ལན་འདེབས་བྱས་འདུག། ཕལ་ཆེར་ངས་ཐོབ་མཁན་དེ་བླུགས་ཡིན་བསམ་གྱི་འདུག། སྲིད་སྐྱོང་འོས་དེ་སོ་སོ་སོ་བླུགས་དགོས་ཆགས་ཀྱི་རེད་པ། སོ་སོ་བླུགས་པ་ཡིན། ངས་ཨི་སི་ལ་བླུགས་མིན་དེ་གསང་བ་བྱས་ན་འགྲིག་གི་རེད། ཨ་ཡ་ཡིན་ན་དེ་ངས་མ་བཤད་ཆོག་ཅིག། འོས་བླུགས་ཡ་དེ་ད་ང་རང་ང་རང་བླུགས་དགོས་ཆགས་ཀྱི་རེད་པ། མདོ་སྨད་རྨ་ཆུ་རྫོང་གི་མང་ཚོགས་ཀྱི་འཐུས་མི་22་ཡིས་རྨ་ཆུ་རྫོང་སྲིད་གཞུང་ལ་ཤ་སྐོང་དང་དངོས་གོང་གི་ཐད་ནས་དོན་ཚན་ལྔ་ཡོད་པའི་ཞུ་ཡིག་ཞིག་ཕུལ་ཏེ། རྨ་ཆུ་རྫོང་སྲིད་གཞུང་གི་སྒོ་མདུན་དུ་སོང་ནས་ཞུ་གཏུག་བྱས་ཡོད་པའི་གནས་ཚུལ་ཐོན་འདུག། བོད་ནས་འབྱོར་བའི་གནས་ཚུལ་འདི་ལ་གཞིགས་ན། རྨ་ཆུ་རྫོང་གི་བྱེ་ར་ཚོ་ཁག་གི་ཚོང་བ་རྣམས་མཉམ་འབྲེལ་བྱས་ནས་ཤ་ཡི་རིན་གོང་གཅིག་གྱུར་བྱས་ཡོད་པ་དང་། ཡང་སྐབས་རེ་རིན་གོང་དོ་མ་མཉམ་པར་བྱས་ཡོད་པའི་གནད་དོན་དང་། སྟོན་ཁའི་ཕྱུགས་ཟོག་བཙོང་དུས་ཕྱུགས་ཟོག་གི་རིན་གོང་མར་ཕབ་ཡོད་པ་དང་། ཕྱུགས་ཟོག་བཙོང་རྒྱུ་མེད་པའི་སྐབས་སུ་རིན་གོང་ཡར་འཕར་ཡོད་པ་སོགས་ནི་མང་ཚོགས་ལ་ཕན་པ་མེད་སྟབས། བྱེ་ར་དེ་དག་སྒོ་རྒྱག་དགོས་པའི་དགོས་འདུན་བཏོན་ཡོད་པ་དང་། ད་དུང་གཞུང་གིས་བྱེ་རའི་ཚོ་ཁག་ལ་སྤྲོད་བཞིན་པའི་སྐྱེད་ཀ་མེད་པའི་བུ་ལོན་དེ་དག་མང་ཚོགས་ལ་སྤྲད་ནས་རང་ཁ་རང་གསོ་བྱེད་ཆེད་དཔལ་འབྱོར་གྱི་མ་རྩ་འཛུགས་སྐྲུན་བྱེད་དགོས་པའི་ཞུ་གཏུག་བྱས་འདུག། སྤྱི་ཡོངས་ནས་རྨ་ཆུ་རྫོང་གི་ཅ་ལག་དང་དངོས་པོ་གཞན་གྱི་རིན་གོང་དོ་མ་མཉམ་པར་གང་འདོད་དུ་རིན་གོང་འཕར་བ་སོགས་ལ་གཞུང་གིས་དོ་དམ་བྱེད་དགོས་པ་སོགས་སྙན་ཐོའི་ནང་དུ་འཁོད་ཡོད་པར་མ་ཟད། གལ་ཏེ་ཕྱུགས་ཟོག་ཉོ་ཚོང་དང་བཟའ་བཏུང་གི་རིན་གོང་། ཟས་རིགས་བདེ་འཇགས་སོགས་ལ་རྨ་ཆུ་རྫོང་སྲིད་གཞུང་གིས་སྣང་མེད་བཏང་ཚེ། མང་ཚོགས་ཀྱི་ངོས་ནས་གོང་རིམ་ལ་ཁྲིམས་གཏུག་བྱ་རྒྱུ་ཡིན་ཞེས་མང་ཚོགས་ཀྱི་འཐུས་མི་22་ཡིས་མིང་རྟགས་བཀོད་དེ་མཛུབ་ཐེལ་བརྒྱབ་ནས་གཞུང་ལ་ཞུ་གཏུག་བྱས་འདུག། ཨི་ཟི་རེལ་གྱི་མི་སེར་ཡིན་པ་དང་ཨ་རབ་ཀྱི་མི་རིགས་ཡིན་པའི་མི་ཞིག་གིས་ལག་ཏུ་མེ་མདའ་དང་གྲི་ཐོགས་ཏེ། ཨི་ཟི་རེལ་གྱི་རླངས་འཁོར་འབབ་ཚུགས་ཆེ་ཤོས་ཡོད་ས་དེ་རུ་ཁ་སང་ཨི་ཟི་རེལ་གྱི་དམག་མི་ཞིག་བསད་ཡོད་པ་དང་། མི་སེར་དཀྱུས་མ་10་ལ་རྨས་སྐྱོན་བཏང་རྗེས། ཉེན་རྟོག་པས་ཁོང་ལ་མེ་མདའ་བརྒྱབ་ནས་བསད་ཡོད་པ་རེད། ལོ་21་ཡིན་པའི་ཨི་ཟི་རེལ་གྱི་ཨ་རབ་ཀྱི་མི་རིགས་འདིའི་དོན་རྐྱེན་འདི་ནི། བདུན་ཕྲག་འདིའི་ནང་དུ་བྱུང་བའི་ཕ་ལི་སི་ཐན་གྱིས་དྲག་པོའི་སྒོ་ནས་ཨི་ཟི་རེལ་ལ་ངོ་རྒོལ་བྱས་པའི་དོན་རྐྱེན་ཆེ་ཤོས་དེ་ཡིན་པ་དང་། དེའི་སྔོན་གྱི་བདུན་ཕྲག་ཁ་ཤས་ནང་ལ་མི་གསོད་འཕྲོག་སྦྱོར་བྱུང་སྟེ། ཨི་ཟི་རེལ་གྱི་མི་བརྒྱད་དང་ཕ་ལི་སི་ཐན་གྱི་མི་41་རྐྱེན་ལམ་དུ་ཕྱིན་ཡོད་པ་རེད། ད་ལྟ་ཉེན་རྟོག་པས་ཇུ་ཡི་ཤི་དང་ཕ་ལི་སི་ཐན་གཉིས་ཀྱི་གྲོང་ཁྱིམ་བར་དུ་བར་གྱང་བརྩིགས་ཀྱིན་ཡོད་པ་དང་། ས་གནས་མི་མང་ཚོས་བཤད་པ་ཡིན་ན། ཉེན་རྟོག་པ་དང་བདེ་སྲུང་བས་སྔར་ལས་ཀྱང་འགན་འཁུར་ན་མ་གཏོགས། མི་རྣམས་ལས་ཀ་དང་སློབ་གྲྭ། ཚོང་ཁང་སོགས་ལ་འགྲོ་ནུས་ཀྱིན་མི་འདུག་ཅེས་བརྗོད་ཀྱིན་ཡོད་པ་རེད། عندنا جدار فصل عنصري. ཉེ་ཆར་དོན་རྐྱེན་འདི་བྱུང་དགོས་དོན་ནི། ཇུ་རུ་ས་ལམ་ཟེར་བའི་གནས་དེའི་ཤར་ཕྱོགས་སུ་ཨི་ཟི་རེལ་གྱིས་བདག་བཟུང་བྱེད་རྒྱུ་ཡིན་པ་རེད་ཞེས་པའི་དཀྲོག་གཏམ་དེ་བྱུང་བའི་རྗེས་སུ་མི་གསོད་འཕྲོག་སྦྱོར་དེ་དག་བྱུང་ཡོད་པ་དང་། ཇུ་རུ་ས་ལམ་ཟེར་བའི་གནས་དེ་ནི་ཇུ་ཡི་ཤི་དང་ཁ་ཆེའི་ཆོས་ལུགས་གཉིས་ཀྱི་ཐུན་མོང་གི་གནས་ཤིག་ལ་ངོས་འཛིན་བྱེད་ཀྱིན་ཡོད་པ་རེད། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་དང་ལྷན་དུ་ཨི་རན་གྱི་ལོ་རྒྱུས་རང་བཞིན་ལྡན་པའི་རྡུལ་ཕྲན་གྲོས་མོལ་དེ་ཁ་སང་ནས་བཟུང་དངོས་སུ་ལག་བསྟར་བྱས་ཡོད་པ་དང་། གྲོས་མཐུན་ལག་བསྟར་མ་བྱས་གོང་གི་ཉིན་གཅིག་གི་སྔོན་ལ་ཨི་རན་གྱིས་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པ་དེ་ལ་ཨ་རི་དང་ཧྥ་རན་སི་ཡིས་སྐྱོན་བརྗོད་བྱས་ཡོད་པ་རེད། ཨ་རི་དང་ཧྥ་རན་སི་ཡིས་བཤད་པ་ཡིན་ན། ཉེ་ཆར་ཨི་རན་གྱིས་རྒྱང་རིང་མེ་ཤུགས་འཕུར་མདའ་ཞིག་ཚོད་ལྟ་བྱས་ཡོད་པ་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་གྲོས་མཐུན་དང་འགལ་ཡོད་པར་བཤད་དེ། ཨི་རན་ལ་སྐྱོན་བརྗོད་བྱས་ཡོད་ཅིང་། ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་ཨི་རན་གྱི་མེ་ཤུགས་འཕུར་མདའ་གཅིག་ཀྱང་རྡུལ་ཕྲན་ནུས་པ་ཡོད་པའི་འཕུར་མདའ་མ་རེད་ཞེས་བཤད་འདུག། در قطعنامه 2231 ما راجع به མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་ཨང་2231་གི་ནང་དོན་ནི་རྡུལ་ཕྲན་མཚོན་ཆ་ཡོད་པའི་མེ་ཤུགས་འཕུར་མདའ་ལབ་ཀྱིན་ཡོད་པ་མ་གཏོགས། མེ་ཤུགས་འཕུར་མདའ་གཞན་དག་ལབ་ཡོད་པ་མ་རེད་ཞེས་བཤད་ནས། ཨ་རི་དང་ཧྥ་རན་སིས་སྐྱོན་བརྗོད་བྱས་པ་དེ་ཁས་ལེན་བྱས་མི་འདུག། རྡུལ་ཕྲན་གྲོས་མོལ་དུ་འཁོད་ཡོད་པའི་དཔལ་འབྱོར་ཉེས་ཆད་ཀྱི་ཐད་ལ། སྲིད་འཛིན་ཨོ་བྷ་མས་ཨ་རིའི་གཞུང་གི་ངོས་ནས་ཨི་རན་ལ་བཀལ་ཡོད་པའི་དཔལ་འབྱོར་ཉེས་ཆད་ཆག་ཡང་གཏོང་བའི་བརྒྱུད་རིམ་དེ་དངོས་སུ་ལག་བསྟར་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།